ད་ཅ་ལག་ཁྱེར་ནས་འགྲོ་འདོད་དོ། ད་དེ་རིང་སེ་ཊིང་བྱས། ཨ་ནི་སང་ཉིན་གནངས་ཉིན་གྱི་ཨོ་པ་ནིང་རེད། ཨ་ནི་ཚང་མ་ཅ་ལག་སླེབས་བསྡད་ཤག་ཨ་ཅེ་སེ་ཊིང་བྱེད་ཀྱི་འདུག་ད་མི་ཚང་མ་བི་ཟི་རེད་ཤག་ང་ཚོ་ཡ་དེ་སེ་ཊིང་བྱེད་དུས། ད་ང་སེ་ཊིང་ཚར་སོང་མགྲོན་ཁང་ལ། ད་འདི་འདི་ཡོད། ད་སང་ཉིན་ང་ཚོ་ཨོ་པ་ནིང་རེད། ཁ་ཤས་དེ་རིང་སེ་ཊིང་བྱེད་བསྡད་ཤག་ད་ལྟ། ད་དེ་རིང་ང་ཚོ་ཨོ་པ་ནིང་རེད། དེ་དེ་སི་སེ་བསྡད་ཤག་ང་ཚོ་མཆོད་བཤམས་ལྟ་ག་འགྲོ་བསྡད་ཡོད། ང་ཚོ་མཆོད་བཤམས། མཆོད་བཤམས་བཟོས་བསྡད་ཤག་བསང་བཏང་གི་འདུག་བསང་བསང་། དེ་རིང་སྨུག་པ་འཐིབས་ཤག་ང་རླུང་རྟ་བཀར་ཚར་སོང་། ཏི་སི། སྒོ་ཕྱེ་ནས་ཉི་མ་གཉིས་པ་འགྲོ་གི་རེད། དེ་རིང་མི་མི་འདུག་མི་མི་འདུག་གཟའ་སྤེན་པ་ལས་འདྲེ་དེ་རེད་ཤག་